རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་19་དང་ཕྱི་ལོ་2026་ལོའི་ཟླ་བ་6་པའི་ཚེས་4་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྤྱི་གཉིས་ཀྱི་དབུ་ཁྲིད་རྣམས་ལ་གསར་མཇལ་བཀའ་དྲིན་བསྩལ་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་སྨན་བཅོས་ཆེད་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་གཏན་འཁེལ་བའི་སྐོར། གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོར་དབྱར་གསོལ་སྤྱན་འདྲེན་ཞུས་པའི་སྐོར། དབྱར་དུས་བོད་ཀྱི་རིག་གཞུང་གོ་རྟོགས་ལས་གཞི་དབུ་འཛུགས་གནང་བའི་སྐོར། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་སློབ་གྲྭའི་ན་ཆུང་བྱིས་པའི་རིག་རྩལ་དགོང་ཚོགས་ཐོག་ཡུ་རོབ་བོད་རིགས་འབྲེལ་མཐུད་པ་ཆེད་ཕེབས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་དང་སྐབས་17་པའི་བཀའ་ཤག་གི་བཀའ་བློན་རྣམ་པས་གསར་མཇལ་ཞུས་ཡོད་པ་རེད། དེ་ཡང་ད་རིང་སྤྱི་ཟླ་6་པའི་ཚེས་4་རེས་གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་དང་དཔལ་ལྡན་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་ཁྲིད་པའི་སྐབས་17་པའི་བཀའ་ཤག་གི་ཆོས་རིག་བཀའ་བློན་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་མཆོག་དང་ནང་སྲིད་བཀའ་བློན་དཔལ་ལྡན་དོན་གྲུབ་མཆོག་དཔལ་འབྱོར་བཀའ་བློན་གྱང་གསར་ཚེ་རིང་དོན་གྲུབ་མཆོག་ཤེས་རིག་བཀའ་བློན་ཨུ་རྒྱན་བསྟན་འཛིན་མཆོག་བདེ་སྲུང་བཀའ་བློན་ཀུན་དགའ་བཀྲ་ཤིས་མཆོག་འཕྲོད་བསྟེན་བཀའ་བློན་པད་མ་མཚོ་མཆོག་བཅས་ལས་གྲུབ་པའི་བཀའ་སྤྱི་གཉིས་ཀྱི་དབུ་ཁྲིད་རྣམས་ལ་གསར་མཇལ་བཀའ་དྲིན་བསྩལ་ཡོད་པ་རེད། ད་ཡང་ང་ཚོ་མི་རབས་གསར་པར་སླེབས་རེད། རེད་བ། གང་ལྟར་བོད་ཀྱི་གནས་ཚུལ་དེ་ནི་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་ཕ་གི་གསལ་རུ་གསལ་རུ་ཕྱིན་པའི་བཟོ་འདྲ་ཅིག་མང་པོས་ང་ཚོ་བོད་པ་ཅིག་བཙན་བྱོལ་སྒྲིག་འཛུགས་རུ་དེ་དེ་དངོས་གནས་ཅིག་ཆ་འཇོག་འཕེར་བ་ཅིག་ལ་རྩིས་བྱས་ཚང་མས་དགའ་པོ་བྱེད་འདུག་ག་གང་མདོ་སྨད་ནས་སྐུ་འབུམ་ནས་སྐྱེས་པའི་མི་དེས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་འགན་ཞིག་འཁྱེར་ནས་བྱས་རྗེས་ཕན་ཐོགས་རུ་ཞེ་དྲག་ཡག་པོ་བྱུང་སོང་ང་། ད་དུང་ཡང་ངའི་སྙིང་སྟོབས་ཞུམ་པ་མེད། ཅིག་དངོས་གནས་དྲང་གནས་ཀྱི་བོད་བསྟན་སྲིད་ཀྱི་བདེ་དོན་མཐར་ཐུག་བར་དུ་ངས་སྒྲུབ་བསམ་པ་ཞིག་བསྡད་ཡོད། ཐུགས་རྗེ་ཆེ། ང་ཚོ་སྤུན་ཟླའི་ཞུ་ཡ་གི་དམ་བཅའ་བརྟན་པོ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསར་མཇལ་ཞུས་སྐབས་མགོན་པོ་གང་ཉིད་མཆོག་ཐུགས་དགྱེས་ཚོར་ཆེན་པོ་མཛད་ཡོད་སྐོར་གསུངས་ཤིང་། སྐབས་17་པའི་བཀའ་ཤག་ངོས་ནས་མགོན་པོ་གང་ཉིད་མཆོག་གི་བཀའ་དགོངས་གཙོ་བཟུང་གིས་བོད་མིའི་མངོན་འདོད་བསྒྲུབ་རྒྱུར་རང་ནུས་གང་ལྕོགས་ཞུ་རྒྱུའི་དམ་བཅའ་བརྟན་པོ་ཡོད་སྐོར་གསུངས་ཡོད་པ་རེད། ངས་ད་དེ་རིང་སྐལ་པ་བཟང་ཅིག་ལ་ཡ་ཨ་ནི་ཁ་སང་ཚེས་2་ཉིན་མོ་དེ་བཀའ་བློན་གྱི་འོས་མི་བཏོན་བྱས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱབ་སྐྱོར་ཐོན་ནས་ད་ཁ་སང་དམ་འབུལ་ཞུས་པ་རེད། ཁ་སང་དམ་འབུལ་ཞུས། ཨ་ནི་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གསར་མཇལ་ཞུ་ཡ་གི་གོ་སྐབས་འདི་དང་། ང་ཚོ་དེ་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་ད་སྐབས་17་པའི་གི་བཀའ་ཤག་ཆགས་ཀྱི་ཡོད་རེད། ཨ་ནི་སྐབས་18་པའི་གི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་ཚོགས་གཙོ་གཞོན་པ་གིས་ད་རང་ཞོགས་ཀས་གསར་མཇལ་ཞུ་ཡ་གི་གོ་སྐབས་སྐལ་པ་བཟང་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཐུགས་མཉེས་པོ་ཞེ་དྲག་གནང་སོང་། ད་ལྟ་ང་ཚོ་མཇལ་ཁ་ཞུ་བའི་སྐབས་དེ་ལ་བཀའ་ཤག་ནང་ལོགས་ལ་ད་ང་ད་རྒན་ཤོས་གཉིས་པ་འདྲ་བོ་ཆགས་འགྲོ་གི་ཡོད་རེད། ཕལ་ཆེར་ཀུན་དགའ་བཀྲ་ཤིས་ལགས་རྒན་ཤོས་འདྲ་བོ་ཞིག་ཡིན་འགྲོ། དེ་མིན་དགུང་ལོ་ཆུང་བ་ཡིན་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་མི་རབས་གསར་པ་ཞིག་སླེབས་ཡོང་གི་འདུག་བ་ཞུས་ནས་དེ་འདྲའི་བཀའ་གནང་ཡ་དང་ཐུགས་དགྱེས་ཚོར་ཆེན་པོའི་ཐོག་ནས་ཨ་ནི་ད་མ་འོངས་པར་ལས་དོན་སྒྲུབ་ཡ་ཚོ་ང་རང་ཚོའི་ངོས་ནས་ཡིན་པ་ཡིན་ནའི་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཙོ་བོ་གཞི་བཞག་ཨ་ནི་བཅའ་ཁྲིམས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་དང་མི་མང་གི་མངོན་འདོད་ལྷག་པར་དུ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་དེ་གས་དེ་གི་ད་དཀའ་ངལ་མང་པོ་མྱངས་བསྡད་ཀྱི་ཡོད་པ་དེ་གས་དེ་ད་དཀའ་སེལ་ཐབས་ལམ་ག་རེ་སྟོན་དགོས་ཀྱི་ཡོད་ནའི་ང་ཚོའི་གི་རང་ནུས་གང་ལྕོགས་ཀྱི་ད་གང་ལྕོགས་ཀྱི་ནུས་པ་འདོན་ཡ་གི་ད་དམ་བཅའ་དེ་བརྟན་པོ་འདུག་བཞིན་རེད། ད་ནང་བཞིན་བྱས་ནས་ད་རང་ཞོགས་ཀས་ལོ་རྟག་པ་ད་དབྱར་གསོལ་བྱས་ནས་གཞུང་འབྲེལ་གྱི་གནས་ཆུང་སྤྱན་འདྲེན་ཞུ་ཡ་གི་ཞིག་ཡོད་རེད། དེ་ད་རང་ཞོགས་ཀས་ཆུ་ཚོད་7་པ་ནས་སྤྱན་འདྲེན་ཞུས་བྱས་ད་དེ་འདས་པའི་ཉི་མ་ཁ་ཤས་ཤིག་སྔ་ལ་ཡ་ང་ཚོ་ཅིག་མ་འོངས་པ་ཁ་ཕྱོགས་ ཨ་ནི་བཟང་ཕྱོགས་ཡག་པོ་ཅིག་ལ་ཡ་འགྲོ་ཐུབ་ཡ་གི་ད་རྟགས་དང་རྟེན་འབྲེལ་དང་། ཨ་ནི་བླ་མའི་གི་ཐུགས་རྗེ་བྱིན་རླབས་དང་ལྷ་ཆོས་སྐྱོང་སྲུང་མའི་ཚོའི་གི་གྲོགས་འཕྲིན་ལས་ཆ་ཚང་ཅིག་ད་ཡོང་ཡ་གི་རྟེན་འབྲེལ་བཟང་པོ་ཅིག་འདུག་དེ་ཡིན་དུས་ཙམ་པ་ད་ང་རང་ཚོའི་མིའི་ངོས་ནས་མ་འཆུག་པ་ཡིན་ན། ད་དུང་ཡིན་ནའི་ང་རང་ཚོ་ནང་ལོགས་ལ་ཕར་ཚུར་ཅིག་འཁོན་འཛིན་འདྲ་བོ་བྱས་ཏེ། ཨ་ནི་བསམ་བློ་གུ་དོག་པོ་ཅིག་བཏང་ནས་བསྡད་བསྡད་པ་ཡིན་ན་ནི་ཨ་ནི་ང་ཚོ་དཀའ་ངལ་དེ་མུ་མཐུད་ནས་འཕྲད་བསྡད་ཀྱི་རེད། དེ་ལས་ད་བསམ་བློ་ཏོག་ཙམ་རྒྱ་ཆེ་ཞིག་བཏང་། ཨ་ནི་བོད་སྤྱི་པའི་གི་རྩ་དོན་སྒང་ལ་ང་རང་ཚོ་བོད་རིགས་ཡོད་དོ་ཅོག་གི་ཚང་མ་ལོག་སྤུངས་ཐུབ་པ་ཡིན་ན། ང་རང་ཚོའི་ལས་ཀ་ག་རེ་བྱས་པ་ཡིན་ནའི་སྐད་ཆ་ག་རེ་བཤད་པ་ཡིན་ནའི་དེ་ཁ་གཏད་ལ་ཕན་གྱི་འདུག་གས། སོ་སོ་ལ་ཕན་གྱི་འདུག་གས། དེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་འདྲའི་བྱས་ནས་ཅིག་ཡོང་བ་ཡིན་ན། ང་རང་ཚོ་སྐལ་པ་བཟང་པོ་ཞེ་པོ་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་བཞིན་ཅིག་དབུ་ཁྲིད་ཅིག་བྱུང་བ་དང་དབུ་ཁྲིད་འདི་གི་འོག་ནས་ད་ང་ཚོའི་གི་ཅིག་འཐབ་རྩོད་རེད། སྒྲིག་འཛུགས་འགྲོ་སྟངས་དང་ཚང་མ་ཅིག་ཚད་ལྡན་ཅིག་བཟོས་གནང་། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་བསྐྱོན་པ་ནང་བཞིན་བྱས་ནས་ད་ང་ཚོའི་གི་རྒྱལ་བ་རིན་པོ་ཆེ་གི་དབུ་དཔུང་འདེགས་ཞུ་ཡ་དེ་ད་ལས་འགན་ཆགས་བསྡད་ཡོད་རེད། བོད་མི་མང་གི་ཞབས་ཕྱི་ཞུ་ཡ་དེ་ལས་འགན་དཔོན་པོ་ཡིན་བསམ་མ་ཡིན་པ་བྱས་བྱས་ཞབས་ཕྱི་ཞུ་མཁན་ཡིན་བསམ་ནས་བསམ་བློ་དེ་འཁྱེར་བྱས། འདུག་བཞིན་ད་དམ་བཅའ་བརྟན་པོ་བྱས་བཟུང་བསྡད་ཡོད་བཞིན་དེ་ཞུ་ཡ། རྩ་བའི་ཁ་སང་ཕྱི་ཚེས་3་རེས་གཟའ་ལྷག་པའི་ཉིན་སྐབས་17པའི་བཀའ་ཤག་གི་བདམས་ཐོན་བཀའ་བློན་རྣམ་པས་ལས་འཁུར་དམ་འབུལ་ཞུས་ཏེ་བཀའ་ཤག་ལྷན་ཚོགས་ཐོག་མ་དེ་བསྐྱངས་ཡོད་པ་དང་། ད་རིང་སྐབས་17པའི་བཀའ་ཤག་གི་བཀའ་བློན་རྣམ་པས་ལྷན་ཁང་སོ་སོའི་ལས་འཁུར་དངོས་སུ་རྩིས་བཞེས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་དྲིལ་ལས་ཁུངས་ཀྱི་བཀའ་བློན་གཅིག་ལྕོགས་གནང་བའི་ཐོག་བཀའ་བློན་ཆུ་སྐྱ་སྦྲང་སྙིང་ཚེ་རྒྱལ་མཆོག་ཆོས་རིག་ལས་ཁུངས་དང་། བཀའ་བློན་དཔལ་ལྡན་དོན་གྲུབ་མཆོག་ནང་སྲིད་ལས་ཁུངས། བཀའ་བློན་གྱང་གསར་ཚེ་རིང་དོན་གྲུབ་མཆོག་དཔལ་འབྱོར་ལས་ཁུངས། བཀའ་བློན་ཨུ་རྒྱན་བསྟན་འཛིན་མཆོག་ཤེས་རིག་ལས་ཁུངས། བཀའ་བློན་ཀུན་དགའ་བཀྲ་ཤིས་མཆོག་བདེ་སྲུང་ལས་ཁུངས། བཀའ་བློན་པད་མ་མཚོ་མཆོག་འཕྲོད་བསྟེན་ལས་ཁུངས་བཅས་སོ་སོར་ཆེད་ཕེབས་སྐབས་སུ་འབྲེལ་ཡོད་ལྷན་ཁང་ཁག་གི་དྲུང་ཆེ་དྲུང་འཕར་དབུས་པའི་ལས་བྱེད་རྣམ་པས་ཕེབས་བསུའི་སྣེ་ལེན་གཟབ་རྒྱས་དང་སྦྲགས་ལས་འཁུར་དངོས་སུ་དབུ་འཛུགས་གནང་ཡོད་པ་རེད། སང་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་སྨན་བཅོས་ཆེད་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་གསལ་བསྒྲགས་བསྐྱངས་པའི་ནང་དུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་གཡོན་མར་སྨན་བཅོས་ཆེད་སང་ཉིན་ཕྱི་ཚེས་5་རེས་གཟའ་པ་སངས་ཉིན་བཞུགས་སྒར་རྡ་ས་ནས་རྒྱལ་ས་ལྡི་ལིར་ཆིབས་ཐོན་མཛད་གཏན་འཁེལ་འདུག་ལ། ཞབས་པུས་སྨན་བཅོས་གྲུབ་སྟེ་སྐུ་ཁམས་དྭངས་སྐྱེད་བྱུང་མཚམས་ལ་དྭགས་སུ་ཆིབས་ཞལ་བསྒྱུར་རྒྱུའི་མཛད་འཆར་ཡོད་པ་འཁོད་འདུག་ད་རིང་ཕྱི་ཚེས་4་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཡོད་པའི་གནས་ཆུང་སྒྲ་དབྱངས་གླིང་དུ་རྒྱལ་བའི་བསྟན་སྲུང་ཆོས་སྐྱོང་རྡོ་རྗེ་གྲགས་ལྡན་རྩལ་ཆེན་མོར་གཞུང་འབྲེལ་དབྱར་གསོལ་སྤྱན་འདྲེན་ཞུས་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམ་པ་གནས་ཆུང་སྒྲ་དབྱངས་གླིང་གི་འདུ་ཁང་དུ་ལྷན་འཛོམས་ཀྱིས་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོར་སྤྱན་འདྲེན་གཟབ་རྒྱས་དང་སྦྲགས་མཇལ་ཕྱག་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཁ་སང་ཕྱི་ཚེས་3་རེས་གཟའ་ལྷག་པའི་ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་དབྱར་དུས་བོད་ཀྱི་རིག་གཞུང་གོ་རྟོགས་ལས་གཞི་ཐེངས་ལྔ་པ་དེ་དབུ་འཛུགས་གནང་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་སྤྱི་ཟླ་6་པའི་ཚེས་3་ནས་16་བར་ཉིན་གྲངས་14་རིང་གོ་སྒྲིག་ཞུས་པའི་དབྱར་དུས་བོད་ཀྱི་རིག་གཞུང་གོ་རྟོགས་ལས་གཞི་འདིའི་དབུ་འབྱེད་མཛད་སྒོར་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་ཀྱིས་གཙོས་པའི་ཟབ་ཁྲིད་པ་རྣམ་པ་གཙོ་བཞུགས་གནང་འདུག། རྒྱ་གར་དང་བལ་ཡུལ་ཁུལ་གྱི་སྒེར་གཉེར་སློབ་གྲྭ་ཁག་ཏུ་འགྲིམ་བཞིན་པའི་བོད་པའི་སློབ་མ་རྣམས་ལ་བོད་ཀྱི་རིག་གཞུང་སྐོར་ལ་ཤེས་རྟོགས་དང་བོད་མིའི་སྤྱི་ཚོགས་དང་འབྲེལ་ཐག་ཉེ་པོ་ཡོང་ཐབས་ལ་དམིགས་ཏེ་གོ་སྒྲིག་གནང་བའི་དབྱར་དུས་བོད་ཀྱི་རིག་གཞུང་གོ་རྟོགས་ལས་གཞི་འདིའི་ནང་ས་གནས་ཁག་བདུན་ནས་བོད་པའི་སློབ་མ་21་ཙམ་མཉམ་ཞུགས་གནང་འདུག། ཁོང་རྣམས་ལ་གཙོ་བོ་བོད་ཀྱི་སྐད་ཡིག་དང་ནང་པའི་ལྟ་གྲུབ་ངོ་སྤྲོད། བོད་མིའི་སྒྲིག་འཛུགས་དང་བོད་ཀྱི་རྩ་དོན་སྐོར་ལ་གོ་རྟོགས། སཱི་ཤེས་ཡོན་སློབ་གསོའི་སྐོར་ལ་སློབ་ཁྲིད་གཙོ་བོར་བྱས་པའི་ཆོས་སྡེ་དང་རིག་གཞུང་བསྟི་གནས་ཁང་ཁག་ཏུ་ཤེས་ཡོན་སྐོར་སྐྱོད་སོགས་ཀྱི་ལས་རིམ་ཡོད་པ་རེད་འདུག། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ཁྱབ་ཁོངས་ས་གནས་ཁག་དྲུག་གི་འཇམ་དབྱངས་བློ་འཕེལ་སློབ་གྲྭའི་ན་ཆུང་བྱིས་པའི་རིག་རྩལ་དགོང་ཚོགས་ཤིག་ཚོགས་འདུག་པ་དང་། སྐབས་དེར་ཡུ་རོབ་བོད་རིགས་འབྲེལ་མཐུད་པ་དོན་གྲུབ་རྒྱལ་པོ་ལགས་སྐུ་མགྲོན་གཙོ་བོ་དང་ར་ཉག་དཔལ་སྤྲུལ་རིན་པོ་ཆེ་མཆོག་དམིགས་བསལ་སྐུ་མགྲོན་དུ་ཆེད་ཕེབས་གནང་འདུག། ཡུ་རོབ་བོད་རིགས་འབྲེལ་མཐུད་པ་དོན་གྲུབ་རྒྱལ་པོ་ལགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཐོག་ཞབས་འདེགས་སྒྲུབ་མཁན་ཡོངས་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། གཟའ་མཇུག་སློབ་གྲྭ་ཁང་ནི་བོད་ཕྲུག་རྣམས་ལ་ཤེས་ཡོན་མཁོ་སྤྲོད་ཙམ་མ་ཡིན་པར་བོད་མི་རིགས་ཀྱི་ངོ་བོ་དང་རྩ་དོན་རྒྱུན་གནས་ལ་ཐུག་ཡོད་སྟབས། མུ་མཐུད་འབད་པ་ཧུར་སྐྱེད་གནང་དགོས་པའི་ཞབས་སྐུལ་གནང་འདུག། ན་ཆུང་བྱིས་པའི་རིག་རྩལ་དགོང་ཚོགས་འདིའི་ཐོག་སློབ་མ་རྣམ་པས་བོད་ཀྱི་རིག་གཞུང་གཞས་སྣ་འཁྲབ་སྟོན་དང་སྙན་ངག་གྱེར་འདོན། རོལ་ཆ་དཀྲོལ་གཏོང་སོགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།